རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་བ་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་2023ཟླ་བ་9པའི་ཚེས་2རེས་གཟའ་སྤེན་པའི་གི་ཉིན་འདི་བོད་མིའི་དམངས་གཙོ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་དཔལ་ལྡན་བཀའ་ཤག་གཉིས་ནས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་ཐོག་ཁྲིམས་སྒྲིག་བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་ཐུགས་རེ་གནང་གི་ཡོད་པའི་སྐོར་དང་། དེ་བཞིན་རྡ་སྟེང་བོད་ཁྱིམ་སློབ་མ་ཞིག་ནས་དམངས་གཙོའི་ཀ་བ་གསུམ་གྱི་འགན་འཁུར་ངོ་སྤྲོད་གནང་བའི་བརྙན་ཐུང་ཟུར་འདོན་བྱས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བཙན་བྱོལ་དུ་ལག་བསྟར་བྱེད་བཞིན་པའི་བོད་མིའི་དམངས་གཙོ་དེ་ཉིད་༧གོང་ས་མཆོག་གིས་རིང་ནས་ཐུགས་ལ་བརྣག་པའི་དྲང་བདེན་དང་བཟང་སྤྱོད་གཞི་རྩར་འཛིན་པའི་དམངས་གཙོའི་རིན་ཐང་ཆ་འཇོག་བྱ་འོས་ཀྱི་ལམ་ལུགས་ཤིག་གཞི་ཚུགས་ཡོད་པའི་ཐོག་རང་རེས་ནུས་པ་གང་ཡོད་སྤུངས་ཏེ་དམངས་གཙོའི་ལམ་ལུགས་ཐོག་ཉམས་མྱོང་རིག་གསོག་གི་གོམ་པ་མདུན་སྤོས་བྱེད་བཞིན་ཡོད་ཀྱང་། ཕྱི་ལོ་2020ལོ་འགོ་ནས་རྒྱ་ནག་གི་གྲོང་ཁྱེར་ཧུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ཡི་རྐྱེན་པས་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་པ་ལྟར། རང་རེའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཁྲིམས་སྒྲིག་གི་ཆ་ནས་གྲོས་ཚོགས་ཚུགས་མ་ཐུབ་པ་སོགས་དཀའ་ངལ་ཆེན་པོ་བྱུང་ཡོད། ད་ཆ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པ་སྣོལ་འཇོག་གནང་བའི་གྲོས་ཆོད་ཨང་2023ཤད17ཤད5ཤད་དགོངས་དོན། སྤྱི་འཐུས་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་བསྐོ་གཞག་ཟིན་ཞིང་། གྲོས་ཆོད་གཞིར་བཟུང་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དང་འཆར་འབུལ་གྱི་ཟིན་བྲིས་བཅས་འཆར་ལོའི་ཕྱི་ཟླ་2པའི་ཟླ་མཇུག་ཏུ་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས་པ་ལྟར་ལས་དོན་ཞུ་མུས་ཡིན་པས། བརྒྱུད་རིམ་འདིའི་ཐོག་ནས་ཁྲིམས་སྒྲིག་དགོངས་དོན་ལས་དོན་ཞུ་ཕྱོགས་ཁ་གསལ་ཡོང་རྒྱུར་རེ་བ་འཆང་གི་ཡོད། སྔ་ལོའི་མང་གཙོའི་དུས་ཆེན་གྱི་གཏམ་བཤད་ནང་། བཀའ་ཤག་གིས་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་འཛུགས་ཐབས་རེ་སྐུལ་ཞུས་པར། སྐབས་དེར་དོན་སྨིན་བྱུང་མེད་ནའང་། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། བཀའ་ཤག་གིས་ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་འགན་སྲུང་གི་རྩིག་རྨང་དུ་བརྩི་བཞིན་པ་དང་། ཁྲིམས་ལུགས་དྲང་བདེན་ནི་མང་གཙོའི་རིན་ཐང་མངོན་འགྱུར་གྱི་མཁར་རྫོང་དུ་ལྟ་བཞིན་ཡོད། རྒྱལ་ཁབ་ཀྱི་བདག་དབང་མི་མང་ལ་ཡོད་པའི་མང་གཙོའི་ལྟ་གྲུབ་ལ་འདུན་མོས་ཡོད་མཁན་ཞིག་ཡིན་ཕྱིན། རྩ་དོན་དང་སྤྱི་པའི་སྲིད་ཇུས་གཏན་འབེབས་དང་ལག་བསྟར་གྱི་བརྒྱུད་རིམ་ཁྲོད། མི་མང་གི་ནུས་པ་མཉམ་སྤུངས་ནི་རྒྱལ་ཁབ་འདིའི་དར་རྒུད་ཀྱི་རྗེས་སུ་འགྲོ་ལྡོག་བྱེད་བསྙོན་མེད་ཡིན། ང་ཚོར་སྤྱི་ཡོངས་ནས་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་ཡོད་ནའང་། བོད་རང་དབང་གི་དམིགས་ཡུལ་ད་དུང་མངོན་འགྱུར་བྱེད་ཐུབ་མེད་པས། ཚང་མ་རྡོག་སྒྲ་སྒྲིལ་པོའི་སྒོ་ནས་གོམ་པ་མདུན་སྤོ་བྱེད་ཐུབ་པར་དགོས་པའི་གཞེན་སྐུལ་ཞུ་བཞིན་ཡོད། དུས་སྟོན་འདི་གོ་སྐབས་འདི་བརྒྱུད་ནས། ད་བར་བོད་དང་བོད་མིར་ཤ་ཚའི་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་དང་། ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་པའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་བདེ་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུ་བཞིན་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་ཤིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་བཅས། ད་རིང་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་63འཁོར་བའི་སྐལ་བཟང་དུས་ཆེན་འདིར། འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་རྒྱ་ནག་གི་བཙན་འོག་ཏུ་གནས་པའི་གཞིས་བཞུགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། བོད་མིར་འདི་ལྟ་བུར་དམངས་གཙོའི་གསོལ་སྩལ་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་ལྟར། དམངས་གཙོ་ཀ་བ་གསུམ་གྱི་དང་པོ་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་གྲོས་ཚོགས་དང་། གཉིས་པ་འཛིན་སྐྱོང་བཀའ་ཤག་གསུམ་པ་ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ལྷན་ཁང་དེ་གསུམ་རེད། ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གྲོས་ཚོགས་དབུས་སུ་གནས་པའི་བཅའ་ཁྲིམས་ཤིག་ཆགས་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་གཙོ་བོ་བཅའ་ཁྲིམས་ལ་དུས་ནས་དུས་སུ་བསྒྱུར་བཅོས་གཏོང་རྒྱུ་དང་། འཛིན་སྐྱོང་ལ་སྟངས་འཛིན་དང་རྒྱབ་སྐྱོར་གནང་རྒྱུ་དེ་རེད། མ་འགྲིག་པའི་སྐབས་སུ་སྐྱོན་བརྗོད་གནང་རྒྱུ་དང་། འགྲིག་པའི་སྐབས་སུ་རྒྱབ་སྐྱོར་གནང་རྒྱུ་དེ་རེད། འཛིན་སྐྱོང་བཀའ་ཤག་གི་ལས་འགན་གཙོ་བོ་བཅའ་ཁྲིམས་ནང་གང་འཁོད་ཡོད་པ་ལྟར་ཁྲིམས་དང་མ་འགལ་བར་ཕྱག་བསྟར་གནང་རྒྱུ་དེ་རེད། ཁྲིམས་ཞིབ་ལྷན་ཁང་གི་ལས་འགན་གཙོ་བོ་ཁྲིམས་ལ་འགྲེལ་བརྗོད་གནང་རྒྱུ་དེ་རེད། དམངས་གཙོའི་རྒྱལ་ཁབ་ནང་ལ་ཡང་བཅའ་ཁྲིམས་ལ་ནུས་པ་དང་ལྡན་པའི་འགྲེལ་བརྗོད་གནང་རྒྱུ་སྐུ་དབང་དེ་ཁྲིམས་ཞིབ་ལྷན་ཁང་ལས་གཞན་སུ་ལའང་ཡོད་པ་མ་རེད། འདི་ང་ཚོ་བོད་མི་ཆེ་འབྲིང་ཆུང་གསུམ་ཚང་མས་གསལ་པོ་ཤེས་དགོས་ཀྱི་འདུག་ཅེས་བསམ་གྱི་ཡོད། དམངས་གཙོའི་ཀ་བ་གསུམ་པོའི་དབང་ཆ་དེ་ཇི་སྙོམས་སྟངས་འཛིན་དུ་གནས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། དེ་གསུམ་ཇི་སྙོམས་སྟངས་འཛིན་དུ་གནས་ན་དམངས་གཙོ་ཚད་དང་ལྡན་པ་ཞིག་ཡོང་རྒྱུ་དང་། དེ་གསུམ་དབང་ཆ་ཆ་བགོས་བྱས་པ་ལྟར་ཇི་སྙོམས་སྟངས་འཛིན་དུ་མ་གནས་ན་དམངས་གཙོ་ཚད་དང་ལྡན་པ་ཞིག་དུས་ནམ་ཡང་ཡོང་ཐབས་མེད། གང་ཟག་སྒེར་གཅིག་དབང་ཆ་ཆེན་པོ་ཆགས་ན་ག་ནས་འགྲིག་སྒྲིག་འཛུགས་གཅིག་དབང་ཆ་ཆེན་པོ་ཆགས་ནའང་རྩ་བ་ནས་འགྲིག་ཐབས་མེད་ཅེས་ཞུ་རྒྱུ་ཡིན།